ལས་ལ་བརྟེན་ནས་2015་ལོ་ལ་ཡ་འདུག་སེ་ཚོགས་ཐུབ་པ་བྱུང་བ་རེད། དེ་ནས་ཅིག་གི་མང་ཚོགས་ཀྱི་ནང་ནས་ཅིག་ད་ལོ་ལྟར་རེ་ཅིག་དེ་ཅིག་ཚུགས་ཐུབ་ནས་ཡག་པོ་འདུག་ཟེར་བྱས་ཅིག་གི་དགོངས་འཆར་བྱུང་བ་རེད། རེ་སྐུལ་དུ་མ་སོང་དེ་འདྲ་བྱས་བྱས་ད་ད་ལོ་ལོ་བཞི་པ་འདུག་སེ་ཆགས་བསྡད་ཀྱི་ཡོད། དེ་ཡིན་དུས་ཙང་ནས་ད་གལ་ཆེ་ཤོས་ད་ད་ལྟ་ཉེ་བའི་ཆར་ལ་ཚང་མ་ལོག་གིས་མཁྱེན་གྱིན་པ་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡིན་ནའི་བབ་བརླིང་བརྟན་གསུམ་མེད་པ་གི་དཀའ་ངལ་ཞིག་འདུག་ཟིན་ད་ཚང་མ་ལོག་གིས་མཁྱེན་བསྡད་པ་རེད། ད་དེ་གའི་དེ་ཡང་རང་སར་ཞི་ཐུབ་པའི་ཅིག་དང་ཉེ་བའི་ཆར་ལ་ཡང་ད་གང་ལྟར་གོང་ས་གི་དེ་ཉི་མ་གཉིས་པ་གསུམ་པ་ཞིག་མ་རེད་ད་ངས་གསལ་བསྒྲགས་གསལ་པོ་ཞུ་ཤེས་མེད། ད་ཇོ་ཁང་ནང་ལོགས་ལ་ཞིག་ད་མེ་སྐྱོན་གྱི་དེ་འདྲའི་ཅིག་གནས་ཚུལ་ཞིག་ཆགས་ཡོད་པ་དེ་གས་དེ་ད་རྟེན་འབྲེལ་ལྟོས་གྲུབ་ཟེར་ཅིག་བཤད་དུས་ཙང་ནས་ཅིག་ལུགས་ཟེར་རྒྱུ་མཚན་མེད་པ་ཅིག་ད་ནི་ཆགས་ཀྱི་མ་རེད། དེ་ཡིན་དུས་ཙང་ནས་ད་ག་ནང་བཞིན་དེའི་དགོངས་བཞེད་དེ་ཨ་ནི་གཉན་ཆེན་ཐང་ལ་ད་ག་འདྲ་དེང་སང་གཞུང་འབྲེལ་གྱི་སྐུ་རྟེན་དུ་བྱས་ནས་སྐུ་གཟུགས་ཞུ་བསྡད་ཡོད་རེད། དེ་འདྲའི་བཀའ་ལུང་གནང་ཡས་གོང་ས་སྐྱབས་མགོན་ཆེན་པོའི་སྐུ་གཤེགས་ཞབས་དྲུང་མང་པོ་ཅིག་ཕེབས་ཡོད་རེད། དེ་ཡིན་དུས་ཙང་ནས་ད་རིང་ང་ཚོ་དེ་ཚོགས་ཡ་དེ་ཡང་གཙོ་ཆེ་ཤོས་ཅིག་དམིགས་ཡུལ་དགོས་པ་གལ་ག་རེ་ཆེ་དགོངས་པ་བཞེས་དགོས་འདུག་ཞུས་པ་ཡིན་ན། ད་ང་རང་ཚོ་ཟླ་ལ་འཆར་རྒྱུ་དང་གཉེན་ལ་ངོམ་རྒྱུ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་ལ་གཞན་དུ་མེད་པ་ཡིན་ཙང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཚེ་ལ་ཡང་ཨ་ནི་ཅིག་གི་འགལ་རྐྱེན་གྱི་ཆ་ཕྲ་མོ་ཙམ་ཡང་མ་བཞེས་པར། ཨ་ནི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། མགོན་པོ་གང་གི་ཨ་ནི་ཅིག་གི་རླབས་ཆེན་གྱི་དགོངས་གཞི། མགོན་པོ་གང་གི་བཀའ་སློབ་དེ་གི་དེ་ང་ཚོས་ད་ཇི་ཙམ་ད་ལག་ལེན་བསྟར་རོགས་དེ་ཙམ་དུ་འབད་བརྩོན་བྱས་བྱས་ནས་གང་ལྟར་ཡང་ཨ་ཅིག་གི་མང་ཚོགས་ཀྱི་ནང་ལ་ཡང་ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་ད་ག་ནང་བཞིན་ཅིག་གི་ད་ཅིག་ད་མང་པོ་ཡང་མང་པོ་ཞིག་བ་དེ་གས་དེ་རྒྱལ་བའི་བཀའ་གཞིར་བཟུང་བྱས་བྱས་ནས་གང་ལྟར་ཅིག་གི་བཀའ་དགོངས་དང་མཐུན་པ་ཞིག་སྒྲུབ་ཐུབ་ཡག་གི་ཐོག་ལ་སྨོན་ལམ་རྒྱབ་པ་གཅིག་པོ་མ་ཡིན་པ་བྱས་ནས་དངོས་སུ་ལག་བསྟར་གནང་དགོས་ཡས་དེ་ཧ་ཅང་གི་གལ་ཆེན་པོ་འདུག་ཞུ་ཡས་ཡིན། གནང་རྐྱེན་ལ་བརྟེན་ནས་ད་ག་རེ་རེད་ཟེར་ན། ཨ་ནི་གདུལ་བྱ་རིགས་ཅན་གསུམ་ཆོས་ཀྱི་འཁོར་ལོ་བསྐོར་དགོས་རེད་ཟེར་ད། གདུལ་བྱ་རིགས་ཅན་གསུམ་ཆོས་ཀྱི་འཁོར་ལོ་བསྐོར་ར་དེ་སངས་རྒྱས་ཆོས་འཁོར་ལོ་བསྐོར་ར་དེ་ཐབས་རྣམ་མཁྱེན་ལ་བརྟེན་ད་འདུག་སེ་བསྐོར་རེད་ཟེར་ན་ད། གཞི་ཤེས་ཀྱི་རྟེན་དང་འབྲེལ་སོང་། ལམ་ཤེས་ཀྱི་རྟེན་དང་འབྲེལ་སོང་། རྟེན། གཞི་ཤེས་ལམ་ཤེས་རྣམ་མཁྱེན། མཁྱེན་པ་གསུམ། ཡུམ་མཁྱེན་པ་གསུམ། ཡུམ་མཁྱེན་པ་གསུམ། ད་འདི་ཚོ་ཡིན་གཅིག་མིན་མཁྱེན་དགོས། འདི་རྟག་པ་རེ་ཞིག་ང་ཚོ་ཀློག་ཐུབ་དགོས་རེད། དེ་ལྟར་འདི་ཚོ་ཁྱེད་ནང་ཆོས་ངོ་སྤྲོད་འདི་འདྲས་ལ་འདུག་སེ་འདི་ཚོ་མཁྱེན་བསྡད་ན། དེ་ནས་ང་རང་ཚོ་རྟག་པ་གསུང་ཡ་དེར་ཡང་ཏོག་ཙམ་གོ་བ་ཡིན་དགོས་རེད་ད། ད་འགྲོ་ལ་ཕན་པར་བྱེད་ན་ལམ་ཤེས་ཉིད་ཀྱིས་འཇིག་རྟེན་དོན། དེ་བྱང་ཆུབ་སེམས་དཔའ་ད་དེ་ནི་ཁྱེད་འགྲོ་བ། ཉན་ཐོས་ཞི་བ་ཚོགས་ཀུན་ཤེས་ཉིད་ཀྱིས་ཁྲིད་དུ་ཕན། འགྲོ་ལ་ཕན་པར་བྱེད་ན། འགྲོ་བ་ལ་ཕན་པར་བྱེད་བྱང་ཆུབ་སེམས། ད་ལམ་ཤེས་ཀྱི་རྟེན་ཐབས་ནི་རྟེན་བྱང་ཆུབ་སེམས་དཔའ་བྱེད། དེ་ག་རེ་རེད་ཟེར་ན་ཨ་ནི་གདུལ་བྱ་རིགས་ཅན་གསུམ་གྱི་དོན་དེ། དམིགས་ཡུལ་དེ་ག་རེ་ཟེར་ན་གདུལ་བྱ་རིགས་ཅན་གསུམ་གྱི་དོན་བྱེད་ཀྱི་ཡིན་ཟེར་མཁན། ཁོ་རང་དེའི་ཆེད་དུ་ལ་ཐབས་ལམ་ཤེས་དེ་ལམ་རྣམ་པ་ལམ་ཤེས་དེ་བསྒོམས་ནས་ཨ་ནི་དེ་བྱེད་ཀྱི་ཡིན་གསུངས། དེ་འདི་ལམ་ཤེས་ཀྱི་རྟེན་དང་འབྲེལ་སོང་། བྱང་ཆུབ་སེམས་དཔའ་རེད། བྱང་ཆུབ་སེམས་དཔའི་ཐབས་ག་རེ་རེད། ཐབས་ལམ་ཤེས་ལ་བརྟེན་ནས། ད་བདག་འཛིན་གྱི་དྲ་བ་རེད། ད་འདི་བརྟེན་ཏེ་དེ་བདག་འཛིན་དྲ་བའི་ནང་ཞུགས་ཏེ་དེ་འདྲས་ཀྱི་བར་ད་སེལ་དགོས་རེད་ཟེར་ད་རེད་བ། ཨ་ནི་ཟབ་པ་དང་རྒྱ་ཆེ་བ་ཟེར་ཡག་དེ་ཚོ་ད་འདྲ་མི་འདྲ་ཚུལ་མང་པོ་ཡོད་པ་རེད། རེད་བ། ལོངས་སྐུ་སྤྲུལ་སྐུ། དེ་ནས་ཡང་དེ་ཁོ་ན་ཉིད། གཉིས་སྟོང་གི་དེ་ཁོ་ན་ཉིད་ཟེར་ཡག་རོགས། ད་སྐབས་སུ་བབ་པ་ད་ལྟ་འདིའི་ཁ་ཐུག་ལ་མདོ་སེམས་གཙོ་བོ་ཞིག་བསྡད་དུས་ཡང་དེ་འདྲས་གསུང་གི་འདུག་བ། རྟོག་པའི་དྲ་བ་ཟབ་ཅིང་རྒྱ་ཆེ་ཀུན། དེ་འདྲས་ཀུན་ཏུ་བཟང་པོ་ད་སངས་རྒྱས་ཀྱི་འོད་ཟེར་ད་འཕྲོ། དེ་འདྲས་ཞིག་ཡིན་གྱི་རེད་ཟེར། ད་དེ་ངས་ཞིབ་ཅིང་ཕྲ་བ་ཞིག་ད་ལྟ་འདོད་ཚུལ་མང་པོ་ཡོད་རེད། ད་དེ་ཚོ་ནི་དེ་གང་ལྟར་ད་ཀུན་ཏུ་བཟང་པོ་ཟེར་ད་ང་རང་གསང་སྔགས་རྙིང་མ་ཡིན་ན་ཀུན་ཏུ་བཟང་པོ་དེ་ཞེ་པོ་བརྩི་གནང་གི་འདུག་བ། སེམས་ཆོས་སྐུ། གཞི་ལམ་འབྲས་གསུམ་ཀུན་ཏུ་བཟང་པོ་ཟེར། ཀུན་ཏུ་བཟང་པོ་ཟེར་ན་ག་དུས་ཡིན་ན་བཟང་པོ་ཟེར་བ་ལ། ཨ་ནི་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ལ་སྦྱར་གྱི་ཡོད་རེད། ད་འདྲ་མི་འདྲ་སྦྱར་ཡག་འདུག་བ། ཨོ་ད་བྱས་ད་ད་ང་རང་ཚོ་དུས་ཀུན་ཏུ་ད་ཀུན་ཏུ་བཟང་པོ་ཅིག་ཡོང་བ་ཅིག་ད། ཀུན་ཏུ་བཟང་པོ་ལ་བཞག་དགོས་ར། ཀུན་ཏུ་བཟང་པོ་འོད་ཟེར་ཆགས། ཀུན་ནས་འཕྲོ་གང་ག་ལ་འཕྲོ་དེ་ར། ག་དུས་ཡིན་ན་འོད་ཟེར་འཕྲོ་དེ་ན། དེ་ནས་རྟོག་པའི་དྲ་བ་དེ་ནས་ཐར་སོང་ན་ང་ཚོ་ད་ལྟ་དྲ་བ་ནང་ཚུད་འདུག་བ། ད་དེ་ཐར་ར་ཅིག་བྱེད་དགོས་རེད་ཟེར། ད་དེ་ཙམ་ལ་ཅིག་ད་ཐུགས་རྗེ་གནང་། མཚན་ཉིད་ཡིན་པར་ཐལ། རིག་པ་ཆོས་ཅན། བློའི་མཚན་ཉིད་ཡིན་ཏེ། ཡིན་པར་ཐལ། རིག་པ་དང་བློ་གཉིས་ལ་ཚད་འབྲས་ཁྱད་པར་སྒོ་བརྒྱད་ངེས་པའི་ཕྱིར། ཚད་འབྲས་རྣམ་པ་སྒོ་བརྒྱད་ངེས་པ་མ་ཡིན་པར་ཐལ། ཚད་འབྲས་རྣམ་པ་སྒོ་བརྒྱད་རྩིས་ཤོག་ཡོད། བློ་ཡིན་ན་རིག་པ་ཡིན་པས་ཁྱབ། རིག་པ་ཡིན་ན་བློ་ཡིན་པས་ཁྱབ། བློ་མ་ཡིན་ན་རིག་པ་མ་ཡིན་པས་ཁྱབ། རིག་པ་མ་ཡིན་ན་བློ་མ་ཡིན་པས་ཁྱབ། བློ་ཡོད་ན་རིག་པ་ཡོད་པས་ཁྱབ། རིག་པ་ཡོད་ན་བློ་ཡོད་པས་ཁྱབ། བློ་མེད་ན་རིག་པ་མེད་པས་ཁྱབ། རིག་པ་མེད་ན་བློ་མེད་པས་ཁྱབ་པ། ཚད་འབྲས་ཁྱད་པར་སྒོ་བརྒྱད་ངེས་པའི་ཕྱིར། ཡ། ད་མ་ཡིན་པར་ཐལ། བློ་མ་ཡིན་ན་རིག་པ་ཞིག་བྱ་རྒྱུ་མེད་པའི་ཕྱིར། རང་འདི་ལ། ང་ཚོ་སྨན་འདི་གིས་ན་ཚ་ལ་གནོད་དགོས་རེད། གནོད་ན་ཁོ་བྱུག་འགྲོ་གི་རེད། ཕན་ན་ཡར་རྒྱས་འགྲོ་གི་རེད། ན་ཚ་ཡར་རྒྱས་འགྲོ་ན་སྨན་ཟེར་ཕན་མ་སོང་། མ་རེད་པས། ཡ་ད་ཡིན་ད། ཡ་ཨམ་ཅོག་ལ་ངོས་ནས་དེ་ང་ཚོ་ད། ཡ་སྨན་འདི་ཡི་ན་ཚ་ལ་ཕན་པ་ཡང་མ་ཡིན་གནོད་པ་ཡང་མ་ཡིན་པའི་ཕྱིར། ཨོ་ལེ། ཨམ་ཅི་ལ་ལ་དང་ཨམ་ཅི་ལ། ཨམ་ཅི་ཧ་གོ་རོ་རོ་ཡ། སྨན་འདི་ན་ཚ་ལ་ཕན་དང་མ་ཕན་ནི་ཨམ་ཅི་ལ་ཧ་གོ་རོ་མ་གཏོགས། དེ་ངས་ཧ་གོ་མ་རོ། ཨམ་ཅི་ལ་ལས་སྐྱོན་མེད། ཡ། ཨ་ཁེ་ནི་ཅི་ཡོད་རོ། ལུས་ལ་ཕན་ཡོད། ལུས་ལ་ཕན་ཡོད་རོ། ད་མ་རེད་ད་ལྟ་ཁོང་གི་མ་མ་མ། མཁན་པོ་ལགས་མཁན་པོ་ལགས་ཡི་ལན་འདི་རེད་ཤག་སྨན་གྱིས་ཕན་གྱི་རེད་བ་ཟེར་རོ། གནོད་ཀྱི་རེད་བ་ཟེར་ད་ལྟར་གཉིད་སད་ནས་ཡེ་རེད་མ་རེད་འདི་རེད་སོ་རེད་བཤད་ན་ཡོང་མ་རེད་ན་ལན་ཁོ་ར་མི་འདུག་ཨ་འདི་ལ། སྨན་འདི་གིས་ན་ཚ་ལ་ཕན་ལབ་ད་མི་མགོ་ན་གི་རེད་བ་ད། འོ་དེ་རེད་དེ་རེད་འདི་ལ་འོ་ད། ཅི་ཙམ་པ་རོ། མ་རེད་མ་རེད་མ་རེད། སྨན་ཅི་ཙམ་པ་ཤེས་པ་ཡིན་པ་ཡིན་ན་ན་ཚ་ལ་ཕན་ཙམ་པ་ཞིག་ཡིན་དྲི་བ་བཏང་དགོས། མ་རེད་མ་རེད་མ་རེད། ལུས་ལ་ཕན་གྱི་རེད་ཡ་ད་ག་རེད། སྨན་འདི་གིས་ཕན་གྱི་རེད་གནོད་ཀྱི་རེད་ལབ་པ་ཡིན་པ་ཡིན་ན་རང་མགོ་རབ་ཆུ། སྨན་འདི་གིས་ན་ཚ་ལ་ཕན་གྱི་རེད་གནོད་ཀྱི་རེད་ལབ་པ་ཡིན་ན་གཉིས་ཡོད་རེད་ལབ་ན་ག་རེ་དགོས། འོ་དེ་འོ་དེ་རེད་ད། སྨན་འདི་གིས་གནོད་ལུས་ལ་ཕན། སྨན་འདི་གིས་ན་ཚ་ལ་གནོད་དགོས་རེད་མ་གཏོགས་ན་ཚ་ལ་ཕན་པ་ཡིན་ན་ཡ་ཕན་གྱི་དེ་སྐྱོ་བ་ཡིན་པས། རང་བཞིན་ལ་ཁོ་རང་ན་ཚ་དེ་དངོས་པོ་རང་དུ་བཞག་པ་ཡིན་ན་ན་ཚ་དེ་ལ་གནོད་དགོས། འོ་དེ་རེད། ག་རེ་ཟེར་ན་ན་ཚ་དེ་ལ་ན་ཚ་དེ་ཁོ་རང་འོ་དེ་རེད་བ་དེ། སྨན་འདི་གིས་ན་ཚ་ལ་གནོད་པ་རེད་མ་གཏོགས་སྨན་འདི་གིས་ན་ཚ་ལ་ཕན་པ་ཡིན་ན། ཡ་སྨན་ཟ་ནི་ན་ཚ་ཆགས་ཡ་མེད་པ་ཡིན་ས། ཡིག་སྐད་དང་ཡིག་སྐད་དང་། ད་འདི་ཡང་ག་རེ་ཟེར་ན་གཞི་ནས་ཟླ་བ་ལྔ་པ་དང་རྒྱལ་བ་ལྔ་པའི་ཕའི་གོ་བ་རྒྱག་རྒྱུ་རེད་ད་གཞི་ནས། ད་འདི་ག་ལ་ཁྱེད་གཉིས་ཀ་རེད། ཟླ་བ་ལྔ་པ་དང་རྒྱལ་བ་ལྔ་པ། ཁ་སང་ཡང་ཟླ་བ་ལྔ་པ་དང་རྒྱལ་བ་ལྔ་པ། དེ་རིང་ཡང་ཟླ་བ་ལྔ་པ་དང་རྒྱལ་བ་ལྔ་པ་བཞག་རེད། ལས་ཐོབ་པའི་ཚེ།